ད་ཁ་སང་དུ་ཕྱི་ཟླ་11གི་ཚེས་10 2025རྒྱ་གར་རྒྱལ་ས་ལྡི་ལི་གི་ལཱལ་ཀི་ལ། དབྱིན་ཇིའི་ཐོག་ནས་Red Front ལབ་དང་། Red Fort དེའི་གི་ཉེ་འགྲམ་ཡ་ནི་དུ་འབར་རྫས་ཆེན་པོ་ཅིག་གས་པའི་གནས་ཚུལ་བྱུང་བ་རེད། འདི་དང་འབྲེལ་བའི་གནས་ཚུལ་ཁག་ཅིག་མར་ཞུས་པ་ཡིན་ན། རྒྱ་གར་སྲིད་བློན་ཤྲི་ནཱ་རེན་དྲ་མོ་དི་མཆོག་གིས་དེ་དང་འབྲེལ་བའི་ཐོག་ནས་མི་13གྱི་ཚེ་སྲོག་ཤོར་ཡོད་པ་དང་20གྲངས་ཅིག་ལ་རྨས་སྐྱོན་བྱུང་ཡོད་པ། ཚང་མ་ལ་ཐུགས་གསོ་དང་འབྲེལ་བའི་ཐོག་ནས་ནི་ད་ལྟའི་ནད་པ་རྣམ་པ་མགྱོགས་པོ་དྲག་ཡག་གི་རེ་བ་དང་། ནི་དེ་དང་འབྲེལ་བའི་ཐོག་ནས་རོགས་རམ་ག་རེ་ཡིན་ན་དབུས་སྲིད་གཞུང་གིས་བྱེད་ཡ་ཡིན་པ། ནི་ད་ལྟའི་ཆ་ནས་དེའི་གི་རྐང་གི་འགན་དེ་ཆ་ཚང་དུ་རྒྱ་གར་ནང་སྲིད་བློན་ཆེན་ཨ་མིད་ཤཱ་གིས་ལེན་གྱི་རེད་ཟེར་ནས་དེ་འདྲའི་གི་གསལ་བཤད་བྱས་གནང་བསྡད་ཀྱི་འདུག་ད་རྒྱ་གར་སྲིད་བློན་མོ་དི་ཡིན་ན་དེ་རིང་དུ་འབྲུག་ལ་ནི་འབྲུག་གི་རྒྱལ་པོ་འཁྲུངས་སྐར་ཡ་དུ་ཐེག་ཡོད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད། དེ་ནས་རྒྱ་གར་ནང་སྲིད་བློན་ཆེན་ཨ་མིད་ཤཱ་གིས་ནི་ད་ལྟའི་ཆ་ནས་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ད་སུ་གིས་བྱས་པ་རེད་ལབ་ཆོག་འདི་སྒང་ལ་ད་ལྟ་ཐག་ཆོད་པ་བྱུང་མེད་ཟེར་ནས། ད་མཐའ་གཅིག་ཏུ་ཁོ་རང་ཚོ་གིས་ཕྱོགས་ཚང་མ་ནས་ཞིབ་འཇུག་བྱས་བྱས་ནས་གང་ལྟར་དེའི་སྒང་ལ་གནས་ཚུལ་མཁོ་སྒྲུབ་བྱས་ཀྱི་ལས་ཀ་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་བཅས་རེད་བསྡད་ཤག་ད་གང་ལྟར་དང་པོ་དེ་མོ་ཊ་གཅིག་རེད་བ། མོ་ཊ་i20ལབ་དོ། འོ་དེ་འདྲའི་གི་མོ་ཊ་ཆུང་ཆུང་ཅིག་བརྡབ་སྐྱོན་བྱུང་བ་ལ་ད་གང་ལྟར་ཁོ་རང་ལ་དུ་གས་པ་རེད། i20མོ་ཊ་དེ་ཡིན་ན་ཧ་རི་ཡ་ན་གི་མངའ་སྡེའི་འོག་ལ་དེབ་སྐྱེལ་བྱས་བཞག་པ་མོ་ཧད་ས་ལམ་གྱི་བུ་ནི་མོ་ཧིད་ཤ་ཧིད་ཀྱི་མིང་ཐོག་ལ་ཡོད་བསྡད་པ་དེ་འདྲ་བཅས་རེད་བསྡད་ཤག་ད་གནས་ཚུལ་གཞན་གཅིག་ནང་ཞུ་ཡ་བྱས་པ་བྱས་ན། ཁོ་རང་གིས་མོ་ཊ་མི་གཞན་པ་ལ་བཙོང་ཚར་ཡིན་ལབ་ཀྱི་སྐད་ཆ་བཅས་འགྲོ་བསྡད་ཀྱི་འདུག་གང་ལྟར་ད་ནི་མོ་ཊའི་བདག་པོ་དེ་ཟིན་ཚར་ཡིན་པ་འདྲ། རྩ་བའི་མོ་ཊ་དེ་2014ལོ་དུ་བ་ཉོ་སྐྱོར་གྱི་མོ་ཊ་བཅས་རེད་བསྡད་ཤག་བྱས་ཙང་གི་ད་ད་ལྟའི་CCTV ཀེམ་ར་ལབ་པ་ང་ཚོའི་གློག་མིག་ནང་ནས་བལྟས་ཡོང་དུས། ཨ་ནི་མོ་ཊ་དེ་ཆུ་ཚོད་6དང་སྐར་མ་22ཙམ་ལ་ནི་དུ་པར་ཀིང་ནས་ལབ་དགོས་རེད་བ། ད་དེ་འདྲ་བྱས་ནས་མར་ཐོན་ཕྱིན་ཡོད་པ་དང་། 6དང་སྐར་མ་52ནས་55བར་ལ་ད་བརྡབ་སྐྱོན་དེ་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་མོ་ཊ་དེ་ནང་ཡོད་བསྡད་མཁན་དེ་ཌོག་ཊར་ཨུ་མར་ལབ་ཀྱི་འདུག་གང་ཞིག་ད་དེ་འདྲ་ཞིག་འདུག་ཁོ་རང་གིས་དེའི་སྔོན་ལ་ཆུ་ཚོད་1 2 ད་གཉིས་གསུམ་དེ་འདྲ་ཞིག་སྒུག་བསྡད་ཡིན་པ་འདྲ། ཨ་ནི་ཧོབ་ཏ་མེད་དུ་འགྲོ་བའི་རེད་ཟེར། ད་དེ་ལ་དུས་ཁོ་རང་ཡ་ད་ཕ་གི་དུས་ཚོད་དེ་འདྲ་ཅིག་ལ་སྐད་བཏང་བྱས་ནི་ཁྱེད་རང་ཤོག་ལབ་ཡ་རེད་བ། ད་ཤོག་གཏོར་ལབ་ཡ་དེ་འདྲའི་གི་གནས་སྟངས་བཅས་བྱུང་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་གྱིས་ནས་ད་ད་ལྟ་འདས་གྲོངས་སུ་ཕྱིན་པ་དང་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་སེམས་འཚབ་ཀྱི་གཏམ་བཤད་སྤེལ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨ་ནི་ཨ་རིའི་གི་ད་ལྟའི་State Department Bureau of South Central Asia གི་རུ་ཁག་ནས་ནི་ཡང་ད་ལྟའི་མི་གི་ཚེ་སྲོག་ཤོར་བ་དེ་ཚོ་ཡ་ནི་དུ་སུ་ཐུགས་གསོ་བྱས་ཡོད་པ་དང་། ནི་ད་ལྟའི་གནས་ཚུལ་དེ་ཡ་ནི་ཁ་ལོར་ད་གདོང་ལེན་ལབ་དགོས་རེད་བ། ན་དགག་པ་བརྒྱབ་པ་དེ་འདྲ་གི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་ཨོ་སི་ཀྲི་ལི་ཡའི་གཞུང་ནས་ནི་ཨེག་སི་དྲ་རྒྱ་བརྒྱུད་ནས་ཨོ་སི་ཀྲི་ལི་ཡའི་གཞུང་ཚབ་ཀྱིས་ནི་གནས་སྟངས་དེ་གི་ཐོག་ལ་ཐུགས་གསོ་ཞུས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ད་ལྟའི་རྒྱ་གར་གྱི་དམག་སྤྱི་ཨ་ཤོག་ཀུ་མར་ལབ་ཞིག་ཁོ་རང་གི་བཀའ་མོལ་བཅས་ཀྱི་ནང་ལོགས་ཡ་ནི་ཉེ་ཆར་རྒྱ་གར་དང་པ་ཀི་སི་ཐན་གྱི་བར་ཡ་ཨོ་པ་རེ་ཤན་སིན་དུར་གྱི་དམག་བརྒྱབ་བྱས་པ་ཀི་སི་ཐན་ཕམ་ཉེས་ཆེན་པོ་བྱུང་བ་ཡིན་ཙང་། ད་ལྟའི་པ་ཀི་སི་ཐན་གྱི་ད་དམག་རྒྱག་ནི་ལ་ཁེལ་གྱི་མེད་པ་ཡིན་ཙང་འཇིགས་སྐུལ་རིང་ལུགས་པའི་ལབ་དགོས་རེད་བ། བྱ་སྤྱོད་མང་པོ་ཅིག་སྤེལ་ཡ་གི་འཆར་གཞི་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་བཤད་པའི་གནས་ཚུལ་རེད་བསྡད་ཤག་དེ་ད་བང་ལ་དེཤ་བརྒྱུད་ནས་མང་པོ་ཡོང་ཡ་གི་ཉེན་ཁ་ཡོད་བསྡད་པ་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་སའི་ཧྥུལ་ས་ཧྥིལ་ལབ་ཞིག་འདུག་ད་ད་ལྟ་པ་ཀི་སི་ཐན་ལ་ཡོད་བསྡད་པའི་ལཤ་ཀར་ཨི་ཏཱ་ལི་བན་གྱི་འགོ་གཙོ་ཆེ་ཆགས་བསྡད་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་གི་འགོ་གཙོ་བ་གཙོ་བོ་ཧ་ཧྥིዝ་ཤ་ཧིད་ད་ཁ་ཚུམ་འདེང་མ་རེད་ཟེར་བ། གང་ལྟར་ཁོ་རང་གིས་རྒྱ་གར་ལ་གནོད་སྐྱེལ་གྱི་འབད་བརྩོན་ཆ་ཚང་བྱེད་ཀྱི་རེད། དེ་ད་བང་ལ་དེཤ་བརྒྱུད་ནས་བྱེད་ཀྱི་རེད་ཟེར་བ། རྩ་བའི་ད་ལྟ་ཨ་རི་དེ་ང་ཚོའི་ཕྱོགས་ལ་ཡོད་པ་རེད། ད་བང་ལ་དེཤ་དེ་ང་ཚོ་མཉམ་དུ་འཆམ་པོ་ཆགས་ཡོང་དགོས་རེད། བྱས་ཙང་གི་ད་ང་ཚོའི་རྒྱ་གར་ལ་ནི་གནོད་སྐྱེལ་ཐུབ་རེད་ལབ་སོང་། དེ་འདྲའི་སྐད་ཆ་བཤད་པ་རེད་ཟེར་ནས་དེ་འདྲའི་སྐད་ཆ་བཅས་ཕྱིར་ཤོར་བའི་གནས་ཚུལ་བཅས་རེད་བསྡད་ཤག་བྱས་ཙང་གི་ད་ད་ལྟའི་མི་ཚོགས་མང་པོ་འགྲོ་ས་དང་། ད་ག་བ་ཡིན་ན་ད་གཟབ་གཟབ་བྱས་རེད། ད་ག་ནི་ག་བ་བྱེད་དགོས་ཤེས་ཀྱི་མི་འདུག་སྟེ། ཡང་སོ་སོ་ཡིན་ན་ཡང་དང་པོ་དེ་ཉེ་འགྲམ་དུ་སླེབས་འགྲོ་བྱས་བྱས་པ་ཡང་། ཡང་ངས་མོ་ཊ་བཏང་མཁན་གྱི་སྤྱང་པོ་བྱས་ནས་ལམ་ཁ་གཞན་པ་ལེན་འདུག་ཨ་ནི་ང་དེ་ནས་ཡར་སླེབས་མ་སོང་མ་གཏོགས་ཡང་སང་ཉིན་འགྲོ་ཡ་ཅང་། འཛམ་གླིང་དམག་དོན་གྱི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་འཇར་མ་ནི་གི་དམག་སྤྱི་ཨེ་ལེག་ཛན་དྲ་སོལ་ཧྥར་ཧྲེང་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་ར་ཤི་ཡ་ལ་ད་ལྟའི་ནེ་ཊོ་གི་སྒང་ལ་དམག་ཆུང་ཆུང་ཅིག་རྒྱབ་ཡ་གི་ནུས་པ་ཡོད་པ་རེད་ཟེར་བ། ད་ལྟའི་ཆ་ནས་ད་ར་ཤི་ཡ་གིས་ ཡུཀ་རེན་ལ་དམག་བརྒྱབ་པའི་རྗེས་ལ་ད་ཅིག་བྱེད་སྟངས་ལས་སྟངས་མ་ཤེས་བྱས་བྱས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་རེད། ཁོ་ཚོས་ཀྱི་ནེ་ཊོ་སྒང་ལ་ནི་དམག་བརྒྱབ་སྲིད་ཀྱི་རེད། དེ་ཡི་དེ་རིང་སང་ཉིན་གང་མགྱོགས་བརྒྱབ་སྲིད་ཀྱི་རེད། ད་གང་ལྟར་དེ་འདྲའི་གི་ཡང་ཁོ་རང་གི་ཚོད་དཔག་གི་སྐད་ཆ་བཅས་བཤད་དེ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་པ་ཀི་སི་ཐན་ལ་ཡོད་བསྡད་པའི་ར་ཤི་ཡ་གི་གཞུང་ཚབ་ཀྱིས་པ་ཀི་སི་ཐན་གྱི་ད་ལྟའི་གསར་ཤོག་ཁག་ནས་ཨ་ནི་ར་ཤི་ཡ་དང་འབྲེལ་བའི་གནས་ཚུལ་རྫུན་བཟོ་མང་པོ་ཅིག་སྤེལ་གནང་གི་འདུག་ཟེར་བ་དེ་གཅིག་ར་ཤི་ཡ་སྡུག་ཕྱོགས་ཀྱི་ངོ་བོ་ནས་དེ་འདྲའི་བྱས་ན་ཏག་ཏག་བསྡད་ཀྱི་མ་རེད། ཁྱེད་རང་ཚོ་གིས་ཨ་ནི་འཛམ་གླིང་གསར་འགྱུར་ཁག་ཚང་མ་ནས་ཕྱོགས་བསྡོམས་བརྒྱབ་བྱས་བལྟས་བྱས་གནས་ཚུལ་དངོས་གནས་དེ་བཀོད་ན་ཡག་པོ་ཡོད་རེད་བསམ། དེ་འདྲའི་གི་ཡང་ཁ་ལོ་ད་ཞུ་བ་འཐེན་པ་ལབ་དགོས་རེད་པས། རེ་བ་བརྒྱབ་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ལྷོ་ཀོ་རི་ཡ་གིས་ད་ད་ལྟའི་ཆུ་འོག་ནས་འགྲོ་མཁན་གྱི་ nuclear power submarine རྡུལ་ཕྲན་མཚོན་ཆ་ད་དེ་འདྲ་གཅིག་ཡང་བཟོས་བྱས་པའི་ཚོད་ལྟ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གི་2030ནང་ཚུད་ཡ་ཨ་ནི་ཀོ་རི་ཡ་རང་གིས་བཟོས་བཞག་པ་ད་དེ་ནང་ནས་འཕྲུལ་ཆས་ཁག་ཅིག་ཨ་རི་ནས་ཚུར་མཁོ་སྒྲུབ་བྱས་བྱས་དེ་འདྲ་གི་ལས་གཞི་བཅས་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་པ་ཀི་སི་ཐན་གྱི་དམག་མི་2000ད་གྷ་ཛ་ཡ་དུ་ཕ་གིའི་གནད་འགག་གི་ཐོག་ནས་སྲུང་སྐྱོབ་བྱས་ལ་བཏང་ཡ་གི་ལས་གཞི་སྤེལ་བསྡད་ཀྱི་ཡོད་པ་རེད། ད་དེ་ཡ་པ་ཀི་སི་ཐན་གྱིས་བཤད་བྱས་པ་བྱས་ན་ཁོ་རང་ཚོ་ལ་མི་རེ་རེ་ལ་ཌོ་ལར་1000གི་རིན་གོང་བྱས་ནས་སྤྲད་དགོས་ཀྱི་ཡོད་ཟེར་རོ། གང་ལྟར་དམག་མི་བཏང་དགོས་ན་ལབ་བྱས་ད་གང་ལྟར་གོང་ཆེན་པོ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨི་ཟི་རེལ་གྱིས་བཤད་བྱས་པ་བྱས་ན་མི་རེ་རེ་ལ་ཡ་ཌོ་ལར་100རེ་སྤྲད་དགོས་ལབ་བྱས། ཨ་ནི་གང་ལྟར་ད་1000དང་100གི་བར་ལ་ཁྱད་པར་ཡོང་བྱས། དེ་འདྲའི་གི་ཐོག་ནས་ད་ལྟའི་གླེང་མོལ་ལབ་དགོས་རེད། སྐད་ཆ་འགྲོ་བཞིན་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཀོ་ལཱས་མ་ཌུ་རོ་གིས་ཁ་སང་ཡང་སྐད་ཆ་གཅིག་གི་ནང་ལོགས་ཡང་ང་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་ཟེར། ཨ་རི་ཡ། ཨ་རི་གི་གཞས་པ་སྐད་གྲགས་ཆེན་པོ་ད་ལྟ་གཞས་མ་ཊེ་ལོར་སིབ་རེད་ཟེར། དེ་ལས་ང་སྐད་གྲགས་ཆེ་ཡ་རེད་ཟེར་བ། གང་ལྟར་དེ་འདྲའི་གི་ཁོ་རང་གི་ཆོབ་དང་འབྲེལ་བྱས་སྲིད་འཛིན་ཀྲམ་ལ་ཅག་ཅག་བྱས་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་གྱིས་ང་དགོས་ཀྱི་ཡོད་རེད་ཟེར། གང་ལྟར་ཁོ་ང་ལས་ཁུངས་ནས་མར་ཕུད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེ་འདྲའི་གི་ཐོག་ནས་ད་ལྟའི་ཨ་རི་གི་ཝེ་ནེ་ཛུ་ཝེ་ལ་གི་ད་གྲུ་གཟིངས་ལྕང་མོ་ཆུང་མ་ཉ་ཟིན་མཁན་གྱི་གྲུ་གཟིངས་བཟོ་འདྲ་དེ་འདྲའི་གཏོར་སྐྱོན་བྱས་ད་ལྟ་དེ་འདྲའི་གི་ནི་ལས་ཀ་མང་པོ་བྱེད་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་ལ་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་འདུག་དེ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ག་རེ་ཡོད་ཟེར་ནས་དྲི་བ་དྲིས་པའི་སྐབས་སུ། ཨ་ནི་ག་རེ་མོ་ག་རེ་བྱས་པ་ན་རྒྱ་གར་གྱིས་དེ་གཞི་བཟུང་བྱས་བྱས་ལག་ལེན་བསྟར་ཡས་ཀྱི་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་ཟེར་བ། དེ་འདྲ་བཅས་རེད་དེ་ཤག་ད་ནང་བཞིན་ད་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཡོད་མེད་གང་སྐད་བཤད་ཡོང་དུས། སྤྱིར་བཏང་པ་ཀི་སི་ཐན་ལ་རྡུལ་ཕྲན་མཚོན་ཆ་ཡོད་དེ་ཁོ་རང་ཁྲིམས་འགལ་རེད་ཟེར། ཁོ་རང་ཚོ་ཡོད་ཉན་གྱི་མ་རེད་ཟེར། ཡིན་ནའི་ད་ཁོ་ཚོ་གིས་ཚུར་དང་པོ་མ་བྱས་པ་ཡིན་ན་ང་ཚོ་ཕར་དང་པོ་ཙམ་བྱེད་ཀྱི་མ་རེད་ལབ་སོ་རེད། དེ་འདྲའི་གི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སེར་གི་ལཱ་རོབ་ཀྱིས་བཤད་བྱས་པ་བྱས་ན། ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་བཀའ་མངགས་བཏང་པའི་ཐོག་ནས་ར་ཤི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཀྱི་ལས་གཞི་གང་མགྱོགས་འགོ་བཙུགས་ཡ་གི་འཆར་གཞི་ཡོད་བསྡད་པ་དེ་འདྲ་ཅིག་ཁ་སང་ཕྱི་ཟླ་11གི་ཚེས་5ར་ཤི་ཡ་གི་བདེ་འཇགས་རུ་ཁག་ཚོགས་འདུ་འཚོགས་པའི་སྐབས་སུ་བཀའ་མོལ་དེ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་བཀའ་མོལ་བཅས་ཀྱི་ནང་ལོགས་ཡང་ངས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ཡང་སྐད་ཆ་བཤད་བྱས་ད་འཛམ་གླིང་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་གི་རིགས་དེ་མེད་པ་བཟོ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར། གང་ལྟར་ཌི་ནིའུ་ཀི་ལི་ཡ་རི་ཛེ་ཤན་བྱེད་དགོས་ཀྱི་འདུག་ལབ་པ་ཡིན་ཟེར། ང་ཚོ་རྡུལ་ཕྲན་མཚོན་ཆ་ལ་འགྲོ་སོང་བཏང་པ་ལས་ལྷག་ཨ་ནི་པེ་ཤག་ཡོད་པ་ཡིན་ན་གནད་དོན་གཞན་དང་གཞན་གྱི་ཐོག་ལ་བེད་སྤྱོད་བཏང་བྱས་འགྲོ་བ་མི་གི་དཀའ་ངལ་སེལ་ལ་བེད་སྤྱོད་བཏང་ཐུབ་ཀྱི་རེད། ང་ཚོས་རྡུལ་ཕྲན་མཚོན་ཆ་བཟོས་བྱས་འཛམ་གླིང་སྤར་བཞག་ཡ་མ་རེད་ལབ་བྱས་དེ་འདྲ་ཞུས་པ་ཡིན་ཟེར། ད་གང་ལྟར་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཧང་ག་རི་གི་སྲིད་གཞུང་ལ་ད་ལྟའི་དམིགས་བསལ་བཏང་བྱས་ཁོ་རང་ཚོ་གིས་ར་ཤི་ཡ་གི་སྣུམ་ག་ཚད་ཉོས་པ་ཡིན་ན་ད་ཁོ་དམིགས་བསལ་གྱི་ཐོག་ནས་བཞག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཧང་ག་རི་ལུང་པ་དེ་ལུང་པ་ཆུང་ཆུང་ཅིག་བྱས་ནས་མཐའ་ཚང་མ་རྒྱལ་ཁབ་གཞན་དང་གཞན་གྱིས་བསྐོར་བྱས་རྒྱ་མཚོ་ལ་མ་ཐུག་གི་རྒྱལ་ཁབ་ཅིག་དང་ཡང་ཁོ་རང་ཚོ་གི་ད་ལྟའི་ར་ཤི་ཡ་གི་སྣུམ་དང་གེ་སི་མང་ཤོས་ཉོ་མཁན་གྱི་ཡུ་རོབ་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། ད་དེ་ཡང་ཨ་རི་གི་ཉེ་ཆར་ར་ཤི་ཡ་ལ་གནོན་ཤུགས་དང་ཉེས་ཆད་བཏང་པ་རེད་དེ། ནི་ད་ལྟ་ཧང་ག་རི་གིས་ཉོས་ན་ཨ་ནི་ཉོ་ཆོག་གི་ཡོད་པ་དེ་ལ་ཉེས་ཆད་མེད་པ། ཡང་ལུང་པ་གཞན་དང་གཞན་གྱི་ཡུ་རོབ་དང་ནེ་ཊོ་གི་འཐུས་མི་གིས་ཉོས་ན་དེ་ལ་ཡང་ཉེས་ཆད་ཕོག་གི་ཡོད་པ། ད་གང་ལྟར་དེ་འདྲ་གི་ཐག་གཅོད་བཅས་རེད་དེ་ཤག་ཨོ་ད་ཁ་སང་དེ་རིང་དེ་བྲེལ་བ་སྒང་ལ་རེད་ཤག་ཨ་ནི་ད་གསར་འགྱུར་མདོར་བསྡུས་ཤིག་ཞུ་ཡ་བྱས། ཨ་རི་དང་འབྲེལ་བའི་གནས་ཚུལ་ཁག་ཅིག་དང་པོ་ཞུས་པ་ཡིན་ན། ཨ་རིའི་ཧྥོ་རབ་གསར་ཁང་གི་གནས་ཚུལ་སྟོན་ཡ་གཅིག་ཡ། ཨ་རིའི་སྲིད་འཛིན་ཊྲམ་གྱི་གོ་རྟགས་ལབ་དགོས་རེད། ད་གང་ལྟར་མིང་རྟགས་ཡོད་བསྡད་པའི་ཆང་རག་གི་རིགས་ཅིག་ཨ་རིའི་དམག་མི་ནང་ལོགས་ལ་བཙོང་ཡས་ཀྱི་ལས་གཞི་ཞིག་སྤེལ་གྱི་འདུག་ཟེར་བ། རྩ་བའི་ཁྲིམས་ཀྱི་ཐོག་ནས་དེ་བཙོང་པ་དེ་ཁྲིམས་འགལ་མིན་པ་འདྲ་ཡིན་ནི། ད་སོ་སོ་སྒེར་གྱི་ཁ་ལོར་ད་བཟོ་གྲྭའི་ཆང་རག་ཨ་ནི་གཞུང་གི་དམག་ལ་བཙོང་ཡས་དེ་ནི་བཟང་སྤྱོད་ཀྱི་ཐོག་ནས་འགལ་བ་རེད་ཟེར་ན་དེ་འདྲའི་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཊྲམ་གྱི་ནང་མི་གི་ཁྲིབ་ཊོ་ཀ་རན་སི་གི་ཚོང་དེ་པ་ཀི་སི་ཐན་མཉམ་དུ་རྒྱབ་བྱས། པ་ཀི་སི་ཐན་གྱི་ཁྲིབ་ཊོ་ཀ་རན་སི་ཀའུན་སིལ་ལབ་རེད། ད་ལྷན་ཚོགས་མཉམ་དུ་འབྲེལ་བ་བྱས་པ་དེ་གིས་རྒྱ་གར་དང་ནི་ཨ་རི་གཉིས་ཀྱི་འབྲེལ་བ་ལ་གནོད་ཀྱི་ཡོད་པ་རེད་ཟེར་ན། གང་ལྟར་ད་དེ་འདྲ་གི་ཅིག་གནས་ཚུལ་ཅིག་ཕྱིར་འདོན་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་རྫོང་དཔོན་གསར་པ་བདམས་ཐོན་བྱུང་བ་ཛོ་ཧན་མན་དཱ་ནི་ལ་ནི་བཅར་འདྲི་ཅིག་གི་ནང་ལོགས་ཡ། ད་ལྟ་ཨ་རི་གི་ཨའིས་རེད་བ། ད་གང་ལྟར་ཕྱི་ལོགས་ཀྱི་མི་སྤུས་ངན་གྱི་རུ་ཁག་ཞིག་འདུག་བ། ཁོ་རང་ཚོ་གིས་ཨ་ནི་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་དེ་འདྲས་བྱས་པ་ན་ཁྱེད་རང་གིས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས་ཟེར་དྲི་བ་བཏང་ཡིན་པ་འདྲ། ཨ་ནི་ཁོ་རང་གིས་དེ་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་བ་དེ་གི་མདུན་ལ་དང་པོ་ཁོ་རང་ང་ལངས་བྱས། ད་གང་ལྟར་ནིའུ་ཡོག་གི་མི་མང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བ། ད་ལྟའི་ཨའིས་ཀྱི་པི་དེ་ཊྲམ་སྲིད་འཛིན་བཞེངས་པའི་སྐབས་སུ་ད་ཁོ་རང་གིས་ཨ་རི་ནས་མི་གྲངས་ཚད་ཅིག་གི་ད་ཕོན་ཆེན་པོ་ཞིག་སྤེལ་གྱི་ཡིན་ཟེར་ནས་ལབ་ཡ་དེ་གི་གྲངས་ཚད་ལོན་ཡ་གི་ཆེད་དུ་བྱས་བསྡད་པ་རེད་ཟེར་བ་དེ་ནོར་བ་རེད་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཊྲམ་གྱིས་སྤྱི་ཚོགས་དྲ་རྒྱ་Truth Social་ནང་ལོགས་ལ་བཀོད་ཡ་བྱས་པ་བྱས་ན། ད་ལྟའི་དམངས་གཙོ་ཚོགས་པས་ཨ་རིའི་ནང་ལོགས་ལ་འཇིགས་སྣང་གི་ལས་ཀ་བྱས་བྱས། ཨ་ནི་ད་ལྟའི་ཨ་རིའི་སྲིད་གཞུང་སྒོ་བརྒྱབ་དགོས་ཡ་བྱུང་བ་དང་། ཨོ་བྷ་མ་ཁེར་ལ་ནི་ད་གང་ལྟར་ཨ་རིའི་འཕྲོད་བསྟེན་གྱི་ལམ་སྲོལ་དེ་ལག་བསྟར་ད་རྦད་ཁོ་རང་མ་བྱེད་རང་བྱེད་ཀྱི་ཐོག་ལ་འབད་བརྩོན་བྱས་དེ་ནོར་བ་རེད་ཟེར་བ། དེ་སྤྱིར་བཏང་སྲིད་ཇུས་ཁོ་རང་ནོར་བ་རེད་ཟེར། ད་དེ་ཡ་འབུད་རྒྱག་བཏང་ནས་ཆོ་ཡོད་མ་རེད་ལབ་བྱས་དེ་འདྲས་ཀྱི་བྲིས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཊྲམ་གྱིས་ད་ག་ནང་བཞིན་ཁོ་རང་གི་དྲ་རྒྱའི་ནང་ལོགས་ཡ། ད་ལྟའི་ཨ་རི་གིས་འཛམ་གླིང་མང་པོ་ཅིག་ལ་སྒོ་ཁྲལ་བརྒྱབ་བྱས་ད་འདི་གིས་ཨ་རི་ཕྱུག་པོ་བཟོས་རེད། མི་ཚང་མ་གིས་ཨ་རི་ལ་གུས་ཞབས་བྱེད་དགོས་ཡ་དེ་འདྲས་བཟོས་པ་ཡིན་ཟེར་བ། གང་ལྟར་ད་འདི་གི་ཁེ་བཟང་འདྲ་བོ་དེ་མི་མང་ལ་མར་བགོ་བཤའ་བརྒྱབ་བྱས་ཨ་རིའི་མི་སེར་རེ་ལ་ཨ་རིའི་སྒོར་མོ་2000་རེ་བགོ་བཤའ་བརྒྱབ་ནས་ཐོབ་ཀྱི་འདུག་སྤྲད་ཀྱི་ཡིན་ལ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཁོ་རང་གི་ད་ལྟའི་ཐོབ་ཆ་དེ་མི་མང་ཡོང་འབབ་ཆེན་པོ་ཡོད་དེ་ངས་ད་གཞུང་གི་གླ་ཕོགས་ཡིན་ན་རེད། སྒེར་གྱི་གླ་ཕོགས་ཚོང་ཆེན་པོ་ཡོད་དེ་ངས་དེ་ཚོ་ལ་མ་རེད། མི་མང་དཀྱུས་མ་ལ་མར་འགྲེམས་སྤེལ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་སྤྲད་ཀྱི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ད་ལྟའི་བང་ལ་དེཤ་གི་བར་བརྒལ་སྲིད་བློན་དང་ཨ་རི་གི་སྲིད་འཛིན་ཟུར་པ་ལབ་རོགས་གང་ལྟར་བིལ་ཀི་ལིན་ཊོན་གཉིས་ཀྱི་ནང་མི་བར་འབྲེལ་བ་ཡག་པོ་ཡོད་བསྡད་པ། ཨ་ནི་ཨ་རི་གི་USAID་ད་ཨ་རི་གི་རོགས་སྐྱོབ་ཀྱི་ལྷན་ཁང་ཅིག་ཡོད་པ་རེད། དེའི་གི་བརྒྱུད་ནས་ད་གང་ལྟར་འབྲེལ་བ་བྱས་པའི་ཐོག་ནས་2024་ལོ་བང་ལ་དེཤ་ནང་ལོགས་ལ་ཟིང་འཁྲུག་ཆེན་པོ་བརྒྱབ་བྱས་སྲིད་གཞུང་མགོ་རྟིང་སློག་ཡ་དེ་གི་རྒྱབ་ལོགས་ལ་ཁོ་ཚོས་ཀྱི་ཇུས་ཡོད་པ་རེད་ཟེར་ནས་བང་ལ་དེཤ་གི་འགོ་ཁྲིད་ཟུར་པ་ཅིག་གིས་དེ་འདྲ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་